སོག་པོའི་རྒྱལ་ས་ཨོ་ལན་བཱ་ཐར་དང་རྒྱ་གར་གྱི་རྒྱལ་ས་ལྡི་ལི་གཉིས་ནི་ད་ལྟ་འཛམ་གླིང་གི་མཁའ་དབུགས་འབག་བཙོག་ཆེ་ཤོས་ཀྱི་གྲོང་ཁྱེར་གཉིས་ཡིན་ལ། ལོ་སྔོན་མ་མཉམ་འབྲེལ་རྒྱལ་ཚོགས་ཀྱིས་སྙན་ཐོ་བཏོན་ཏེ། ཨོ་ལན་བཱ་ཐར་གྱི་མཁའ་དབུགས་འབག་བཙོག་ནི་ཕྲུ་གུའི་བདེ་ཐང་ལ་གནོད་སྐྱོན་ཆེ་ཤོས་ཡིན་པས། ཕྲུ་གུའི་འཚར་ལོངས་དང་སྦྲུམ་མ་བཅས་ལ་ཉེན་ཁ་ཆེན་པོ་འཕྲད་བཞིན་པ་བསྟན་ཡོད། དུས་རབས་མང་པོའི་རིང་ལ་འབྲོག་པའི་འཚོ་བ་རོལ་མཁན་གྱི་སོག་པོ་ཚོ། འདས་པའི་ལོ་25་གི་ནང་དུ་འཚོ་གནས་ལ་འགྱུར་བ་ཆེན་པོ་སོང་སྟེ། རྒྱལ་ས་ཨོ་ལན་བཱ་ཐར་དུ་གནས་སྤོར་བཞིན་པ་ཡིས། རྒྱལ་སའི་མི་འབོར་དེ་ས་ཡ་གཅིག་དང་ཕྱེད་ཀ་བརྒལ་བཞིན་པ་དང་། འབྲོག་པ་ཚོ་གྲོང་ཁྱེར་གྱི་མཐའ་སྐོར་དུ་སོག་གུར་ནང་སྡོད་དགོས་བྱུང་བཞིན་པ་རེད། སོག་པོའི་འབྲོག་པ་ཚོས་རྡོ་སོལ་སྦས་ཏེ་དགུན་ཁའི་གྲང་ངར་ལས་གྲོལ་ཐབས་བྱེད་ཀྱིན་ཡོད་ཀྱང་། གྲོང་ཁྱེར་འདིའི་མཁའ་དབུགས་འབག་བཙོག་ཆེས་སྡུག་ཤོས་སུ་འགྱུར་བཞིན་པ་ཡིས། ཁོར་ཡུག་སྲུང་སྐྱོབ་དང་འབྲེལ་ནས་སྲིད་གཞུང་གིས་རྡོ་སོལ་འབུད་པ་ལ་ཚོད་འཛིན་དང་བཀག་སྡོམ་བྱེད་བཞིན་པ་ཡིས། འབྲོག་པ་ཚོ་མུ་མཐུད་ནས་སོག་པོའི་གུར་གྱི་ནང་སྡོད་ཐབས་མེད་པར་འགྱུར་བཞིན་པ་དང་། འབྲོག་པ་ཚོ་གྲོང་ཁྱེར་གྱི་མཐའ་རུ་གནས་སྡོད་བྱེད་པའི་སྐབས་སུ་དཀའ་ངལ་གཞན་ཞིག་ནི། ལས་ཀ་རག་རྒྱུ་ཁག་པོ་ཡིན་པ་དང་། གྲོང་ཁྱེར་གྱི་འཚོ་བ་ནི་དངུལ་གྱི་ཡོང་འབབ་ལ་བརྟེན་དགོས་པ་བཅས་འབྲོག་པ་འདིས་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་འདུག། ད་ལོ་སྲིད་གཞུང་གིས་དུ་བའི་འབག་བཙོག་ཆེ་བའི་རྡོ་སོལ་འབར་ཤུགས་ཆེ་བ་བཀག་སྡོམ་གྱིས། དེའི་ཚབ་ལ་འབག་བཙོག་ཆུང་བའི་རིགས་ཀྱི་རྡོ་སོལ་མཁོ་སྤྲོད་བྱེད་བཞིན་ཡོད་ཀྱང་། འདི་ཡིས་འབྲོག་པ་ཚོའི་དཀའ་གནད་ངོ་མ་དེ་སེལ་ཐུབ་ཀྱི་མེད་པ་རེད། ཡང་ཨེ་ཤ་ཡའི་དངུལ་ཁང་ཟེར་བས་ཨ་སྒོར་ས་ཡ་80་ཡི་མ་དངུལ་བཏང་སྟེ། ཁང་བ་གསར་རྒྱག་དང་གཞུང་ལམ་འཛུགས་སྐྲུན། ཆུའི་ཡུར་བ་སོགས་འཐེན་བཞིན་པ་དེ་སྤྱི་ལོ་2026་བར་ལེགས་འགྲུབ་ཡོང་རྒྱུ་བཤད་འདུག། ཡིན་ན་ཡང་སོག་པོའི་འབྲོག་པ་ཚོས་དེང་རབས་ཀྱི་འཛུགས་སྐྲུན་ལྡན་པའི་ཁང་པ་དེ་དག་གི་ནང་གནས་སྤོར་བ་ཡིན་ན། སོག་པོའི་རིག་གཞུང་དང་སོག་གུར་སོགས་བེད་མེད་དང་གཏོར་བཤིག་ཐེབས་ཀྱི་ཡོད་པ་འདིས། འབྲོག་དམངས་ཀྱི་དཀའ་གནད་ངོ་མ་དེ་སེལ་ཐུབ་ཀྱི་མེད་པ་བརྗོད་བཞིན་པ་རེད། ཡིན་ན་ཡང་ད་ལྟའི་ཆར་སོག་པོའི་སྤྱི་ཚོགས་ཚོང་ལས་ཁང་ཀིར་ཧུབ་ཟེར་བ་དེ་གི་སོག་པོའི་འཆར་འགོད་པ་བེ་ཌི་རོན་གྷར་དི་ཡིས། གློག་གི་དྲོད་སྐྱེད་བྱེད་དང་གཙང་སྤྱོད། ཁྲུས་ཁང་སོགས་ཡོད་པ་གི་སོག་པོའི་གུར་གྱི་འཆར་འགོད་གསར་བ་ཞིག་བྱེད་བཞིན་པ་དེ། ཁོ་ཚོས་སོག་པོའི་གུར་གྱི་རྣམ་པ་དེ་གྲོང་ཁྱེར་གྱི་སྡོད་ཁང་འཆར་འགོད་ཀྱི་ཁྲོད་དུ་དེང་རབས་ཀྱི་རྣམ་པ་མ་འདྲ་བ་ཞིག་ཏུ་བཏང་ནས། སོག་པོའི་འབྲོག་པ་ཚོའི་དཀའ་གནད་ངོ་མ་དེ་སེལ་ཐབས་བྱེད་བཞིན་པ་མ་ཟད། ཡང་སོག་པོའི་རིག་གཞུང་དང་སོག་གུར་སོགས་སྲུང་སྐྱོབ་བྱེད་བཞིན་པ་རེད་འདུག།